རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་དེ་རྒྱང་སྲིང་ཞུ་གི་ཡིན། ང་བསྟན་འཛིན་འོད་ལྡན་ཡིན། དེ་རིང་གི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་དཔལ་རྒྱལ་བ་ཀརྨ་པ་མཆོག་དགུང་གྲངས་40་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་དང་། ཨུ་རི་ས་རུ་ཁག་ལ་ཨ་ཕ་གསེར་གྱི་ཕོ་བའི་རྒྱལ་ཁ་ཐོབ་པའི་སྐོར་སོགས་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར། བོད་ནང་དུ་རྒྱ་ནག་གཞུང་གིས་སྐུའི་སྨན་བཅོས་དང་འབྲེལ་ནས་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་གི་བཀའ་རྒྱ་བཏང་ཡོད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ད་ལྟ་གཟའ་ཉི་མ་གི་དགོང་དྲོ་ཆགས་བསྡད་ཡོད་རེད་ལ། ཡང་བོད་ནང་དང་རྒྱ་གར་ལ་མཚོན་ན་གཟའ་ཟླ་བའི་ཞོགས་པ་སྔ་པོ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་ཞབས་པུས་སྨན་བཅོས་ལེགས་པར་གྲུབ་པ་དང་ཨ་ནི་མཚན་གཅིག་ལ་སྨན་ཁང་ནས་སྐུ་ངལ་གསོས་པའི་རྗེས་སུ་ད་ལྟ་བཞུགས་གནས་མགྲོན་ཁང་ལ་ཚུར་ཕེབས་པའི་ད་སྐུ་ངལ་གསོ་བཞིན་པ་གི་ཉི་མ་གཉིས་པ་དེ་ཆགས་བསྡད་ཡོད་རེད། ཉི་མ་གཉིས་པ་འདི་ཡིན་ན་ཡང་ད་ནངས་ཞོགས་པ་སྔ་པོ་ནས་ད་ལྟ་ངའི་རྒྱབ་ལོགས་ན་མཐོང་བའི་སྐུ་མདུན་གྱི་བཞུགས་གནས་མགྲོན་ཁང་གི་མཐའ་སྐོར་ལ་བོད་པ་ཚོ་ཨ་ནི་སྐོར་དང་སྐོར་བྱས་བྱས་སྨོན་ལམ་རྒྱག་མཁན་དང་ཨ་ནི་སྐོར་ར་གནང་མཁན་མཐོང་རྒྱུ་འདུག། དེ་ནས་ད་ལྟ་ང་ཚོས་གནས་ཚུལ་གསར་བ་ཅིག་རྒྱུས་ལོན་བྱུང་བ་ཡིན་ན། བོད་ནང་གི་བོད་རིགས་རང་སྐྱོང་ཁུལ་ཞེས་པ་གི་ས་ཁུལ་ཞིག་ཏུ་ཨ་ནི་རྫོང་རིམ་པ་དང་ཤང་རིམ་པ་གི་ས་གནས་སྲིད་གཞུང་གི་འགོ་ཁྲིད་ཚོ་དང་ལས་བྱེད་ཚོ་ཛ་དྲག་གི་ཐོག་ནས་བསྡུ་སྐོང་བྱས་བྱས་ཨ་ནི་རྒྱ་ནག་གཞུང་གི་ད་ཏཱ་ལའི་བླ་མ་ལ་གཤག་བཅོས་བྱེད་ཀྱི་ཡོད་རེད། གཤག་བཅོས་དེ་ད་པུས་མོ་རེད་ལབ་ཀྱི་ཡོད་རེད། དེ་ག་རེ་ཡིན་པ་གང་ཤེས། ཨ་ནི་དེ་ཡིན་དུས་སྐབས་ལ་ས་གནས་ཀྱི་བོད་རིགས་བོད་པ་དེ་ཚོ་གིས་ཨ་ནི་ཟིང་རྒྱག་པ་དང་ཡང་ན་ཅིག་བསང་གསོལ་དང་ཨ་ནི་ཕྱག་མཆོད་འབུལ་ལ་སོགས་པ་རྒྱ་ཆེན་པོ་བྱས་པ་ཡིན་ན་དམ་དྲག་བྱེད་དགོས་ཀྱི་ཡོད། ཨ་ནི་དོ་དམ་བྱེད་དགོས་ཀྱི་ཡོད། ཨ་ནི་དེའི་སྒང་ལ་ཉི་མ་འདི་ཚོ་གི་ནང་ལ་ཨ་ནི་གློག་ཡང་ཤོར་ཉན་གི་མ་རེད་ལབ་ནས་དམིགས་བསལ་གྱི་ཛ་དྲག་གི་བཀའ་རྒྱ་བཏང་ཡོད་པ་གོ་ཐོས་བྱུང་སོང་། དེ་ལྟར་རུང་ང་ཚོའི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ལ་མཚོན་ན་ཡང་གནས་ཚུལ་ཞིབ་ཕྲ་གོ་ཡ་ལ་རེ་སྒུག་བྱས་ཡོང་མཁན་དེ་འདྲའི་མང་པོ་ཡོད་རེད། དེ་ནས་ད་ལྟ་ད་སྨན་ཁང་གི་ངོས་ནས་ཀྱང་ཞབས་པུས་སྨན་བཅོས་ཞུ་མཁན་གྱི་རུ་ཁག་གི་སྨན་པ་གི་གཙོ་བོ་དེ་གིས་ནི་སྐུ་མདུན་གྱི་སྨན་བཅོས་ཡག་པོ་བྱུང་སོང་། ཨ་ནི་མགྱོགས་པོ་ཆ་ཚང་བ་དྲག་སྐྱེད་ཡོང་ཡ་གདེང་ཚོད་ཆེན་པོ་ཡོད། ཨ་ནི་སྨན་ཁང་ཡིན་ན་ཡང་ཞབས་པུས་སྨན་བཅོས་ཞུ་ཡ་གི་གོ་སྐབས་བཟང་པོ་ཐོབ་པ་དེ་ཨ་ནི་ཆེ་མཐོང་ཆེན་པོ་ཅིག་ལ་བརྩི་གི་ཡོད། ཨ་ནི་ང་ཚོའི་སྨན་ཁང་ལ་ཡིད་ཆེས་གནང་བ་དེ་བཀའ་དྲིན་ཆེ་ལབ་ནས་དེ་འདྲའི་གི་གསལ་བསྒྲགས་སྤེལ་ཡོད་པ་དེ་ནང་བཞིན་རེད། ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་ངོས་ནས་ཡིན་ན་ཡང་ད་སྐུ་མདུན་གྱི་ཞབས་པུས་ཀྱི་སྨན་བཅོས་བརྒྱུད་རིམ་ཆ་ཚང་བ་ཨ་ནི་ལམ་ལྷོང་ལྡན་པ་བྱུང་ཡོད་པ་དེ་ཡོངས་གྲགས་ཐོག་ནས་གསར་འགོད་བསྐྱངས་ཡོད་པ་ནང་བཞིན། དེ་ཡིན་དུས་ང་ཚོའི་བོད་ནང་གི་རྒྱ་ཆེའི་མང་ཚོགས་ཡིན་ན་ཡང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་པུས་སྨན་བཅོས་ལེགས་པར་གྲུབ་པ་དང་ལམ་ལྷོང་ལྡན་པ་བྱུང་བ་མ་ཟད། ད་ལྟ་སྨན་ཁང་ནས་ཕྱི་ལོགས་ལ་ཕེབས་ཨ་ནི་བཞུགས་གནས་མགྲོན་ཁང་གི་ནང་དུ་སྐུ་ངལ་གསོ་བཞིན་པ་ཡིན་པ་གནས་ཚུལ་འདི་ཨ་ནི་བོད་ནང་གི་རྒྱ་ཆེའི་མང་ཚོགས་ལ་འཕྲོད་ཐུབ་པ་གི་རེ་བ་ཡོད། ཨ་ནི་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་གྲོང་ཁྱེར་ནིའུ་ཡོག་ནས་གནས་ཚུལ་མཁོ་སྤྲོད་ཞུས་པ་ཡིན། དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་སུ་དཔལ་རྒྱལ་བ་ཀརྨ་པ་མཆོག་དགུང་གྲངས་40་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་འདུག། སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དེ་རིང་དགུང་གྲངས་40་ཧྲིལ་པོ་འཁོར་བའི་སྐུའི་འཁྲུངས་སྐར་དེ་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུ་བཞིན་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་ལ་ཆ་བཞག་པ་ཡིན་པ་ཡིན་ན། བཀའ་བརྒྱུད་ནཱ་ལེནྡྲ་ལུང་རྟོགས་བསྟན་རྒྱས་གླིང་དགོན་པས་གོ་སྒྲིག་གནང་བའི་འོག་དེ་རིང་འདི་གར་རྒྱ་གར་གྱི་གནད་ཡོད་སྐུ་མགྲོན་རྣམས་དང་བོད་མི་སེར་སྐྱ་མང་ཚོགས་བཅས་ཐུན་མོང་ནས་གང་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་ཆབས་ཅིག་ད་ག་ནང་བཞིན་འཛམ་གླིང་ཁོར་ཡུག་གི་དུས་ཆེན་དང་བསྟུན་ནས་ཤིང་སྣ་འདེབས་འཛུགས་སོགས་ལས་འགུལ་རྒྱ་ཆེ་ཞིག་སྤེལ་གནང་ཡོད་པ་རེད། མཛད་སྒོའི་ཐོག་བཀའ་བརྒྱུད་ནཱ་ལེནྡྲ་དགོན་པའི་དགོན་བདག་སྤྲུལ་སྐུ་ཨོ་རྒྱན་བསམ་གཏན་གླིང་པ་རིན་པོ་ཆེ་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་དོན་ནང་། འདི་ལོ་དཔལ་རྒྱལ་བ་ཀརྨ་པ་མཆོག་གི་ཡབ་སྐུ་ཚེ་མ་ཟིན་པར་བརྟེན་ནས་འདི་ལོའི་འཁྲུངས་སྐར་དེ་ཆོས་ཕྱོགས་ཁོ་ནའི་ལམ་ནས་སྟབས་བདེ་ཞིག་ལས་གོ་སྒྲིག་ཞུས་མེད་པ་གསུངས་གནང་སོང་། ད་དུང་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་ཆེད་བསམ་པ་ལྷུན་གྲུབ་འབུམ་ཐེར་སྒྲུབ་རྒྱུ་དང་། རྒྱལ་བ་ཀརྨ་པའི་དགོངས་གཞི་ལྟར་ཁོར་ཡུག་སྲུང་སྐྱོབ་ཆེད་ལྗོན་ཤིང་6000་ཐམ་པ་འདེབས་འཛུགས་གནང་རྒྱུ་ཡིན་པ་གསུངས་གནང་སོང་། ཞབས་པད་བརྟན་པའི་ཆེད་དུ་དེ་རིང་འདི་ལ་ཡ་དེ་ནི་བསམ་པ་ལྷུན་གྲུབ་ཀྱི་འབུམ་གཅིག་གི་དེ་ནི་གྲངས་ཀ་དེ་རིང་འདི་ནི་འགོ་ཚུགས་རྟེན་འབྲེལ་བྱས། སངས་རྒྱས་སྨན་བླ་གི་དེ་ནི་སྔགས་གཟུངས་སྔགས་འགོ་ཚུགས། དེ་ནི་བོད་དང་རྒྱ་གར། འབྲུག། བལ་ཡུལ། དགོན་སྡེ་ཁག་ང་ཚོ་འབྲེལ་བ་ཡོད་ཁག་ཚང་མ་ལ་ཡ་དེ་ནི་ང་ཚོ་དེ་ནི་ཡ་འབྲེལ་བ་བྱས་བྱས་གཟུངས་འབུམ་ཐམ་པ་དེ་དང་འབུམ་གཉིས་ཐམ་པ་སྒྲུབ་བསྡད་ཀྱི་ཡོད། དེ་རིང་དམིགས་བསལ་གྱི་དེ་རིང་ང་ཚོ་ཚང་མ་དེ་འཛོམས་ནས་དེ་འདྲའི་འགོ་ཚུགས་ཡག་གི་དུས་ཚོད་རག་པ་དེ་ལ་ང་ཚོ་ཚང་མ་གི་བསོད་ནམས་བསམ་གྱིས་མི་ཁྱབ་པ་དེ་ནི་ཆེན་པོ་ཅིག་རེད་དྲན་གྱི་ཡོད། དེ་རིང་གི་འཁྲུངས་སྐར་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྨན་བཅོས་དང་སྐུ་གཟུགས་མྱུར་དུ་དྭངས་སྐྱེད་ཡོང་བའི་སླད་ཞབས་རིམ་ཁག་ཅིག་ཀྱང་གསོག་སྒྲུབ་གནང་སོང་། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། དེ་ག་ནང་བཞིན་དེ་རིང་བཞུགས་སྒར་རྡ་རམ་ས་ལར་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་NDI་ཡིས་གཞོན་སྐྱེས་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དང་འབྲེལ་ནས། ཚོགས་འདུའི་སྐོར་ལ་རྒྱུས་ལོན་ཆེད་དུ་ང་ཚོའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་འདུག་ཆེད་བཅར་ཞུས་ཡོད་རེད། རྒྱ་མཚོ་ལགས། ད་དེ་རིང་གི་གཞོན་སྐྱེས་ཚོགས་འདུ་འདིའི་སྤྱི་ཡོངས་ཀྱི་ཆ་ནས་ངོ་སྤྲོད་ཞིག་གནང་རོགས་གནང་། དེ་རིང་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གིས་ གོ་སྒྲིག་འོག་ལ་ཡང་ཨ་ནི་བོད་རིགས་གཞོན་སྐྱེས་འདུ་འཛོམས་ཟེར་བ་ཅིག་རྡ་རམ་ས་ལ་ནས་ད་ལྟ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལམ་ཁ་ལ་ཡང་ཆགས་པའི་དོ་ལ་དར་ཧའི་ཊི་རི་ཛོར་ཞེས་པ་དེའི་ནང་ལོགས་ལ་ཡང་འཚོགས་བཞིན་པ་རེད་ཤག་ལ། ཨ་ནི་དེ་རིང་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡིན་མིན་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བྱས། ཨ་ནི་སྲིད་སྐྱོང་མཆོག་ནས་ད་དེ་རིང་གི་གཞོན་སྐྱེས་རྣམ་པ་ཚོ་ལ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་གཏན་ལ་ཕབ་པའི་སྲིད་བྱུས་རེད། ཨ་ནི་ད་ག་ནང་བཞིན་བོད་རིགས་ཅིག་ཡིན་པའི་ངོས་ནས་ཡང་བོད་པ་ཚོས་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཡང་འགན་འཁྱེར་ཕྱོགས་ཐད་ལ་ཡང་ཨ་ནི་ལམ་སྟོན་ཅིག་དེ་འདྲ་སེ་གནང་སོང་། སྤྱིར་བཏང་མིའི་མི་ཚེ་ནང་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ནའི་གནས་ཚུལ་མགོ་ཚོས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གནས་ཚུལ་མགོ་མ་ཚོས་ན་ཨ་ནི་ལས་ཀ་ཡང་བྱེད་ཤེས་ཀྱི་མ་རེད། ཨ་ནི་ཐག་གཅོད་བྱེད་ཤེས་ཀྱི་མ་རེད། ཨ་ནི་དེ་བྱས་མ་ཤེས་ན་གྲུབ་འབྲས་ཐོན་ཡ་ཡོད་མ་རེད་པ། དེ་ཡིན་དུས་གནས་ཚུལ་མགོ་ཚོས་ཡ་དེ་ཕྱོགས་ཡོངས་ནས་མགོ་ཚོས་དགོས་རེད་མ་གཏོགས་གཅིག་གི་ཕྱོགས་གཅིག་གཅིག་པུ་ནས་མགོ་ཚོས་ན་འགྲིག་གི་ཡོད་མ་རེད། གནས་ཚུལ་ག་འདྲ་ཞིག་མ་ཡིན་ནའི་ང་ཚོ་འདི་མལ་ཊི་ཌའི་མེན་ཤ་ནལ་ཕྱོགས་མང་པོ་ཅིག་ནས་ཡོད་རེད་མ་གཏོགས་གཅིག་གི་ཕྱོགས་གཅིག་གཅིག་པོ་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་སོ་སོ་སོའི་རིག་པ་བཏང་ཡ་རེད། ཨ་ནི་སོ་སོ་སོའི་ཁམས་དང་མོས་པ་དང་ག་རེ་མཐུན་པ་ཡོད་ནའི་འདི་ཐག་ཆོད་ནས་འགྲོ་ཡ་རེད་བ། ལགས་འོང་རྒྱ་མཚོ་ལགས། ད་ད་རིང་གི་ཚོགས་འདུའི་ནང་ལོགས་ལ་གནད་དོན་གཙོ་བོ་ག་རེ་སྐོར་ལ་གོ་བསྡུར་གནང་ཡ་རེད་དོ། འོ་ལགས་སོ་ཡོན་ཏན་ལགས། ད་ད་ལྟའི་གི་ཚོགས་འདུ་དེའི་ཐོག་ལ་ཡང་ཁོ་རང་ཚོའི་གི་གྲོས་བསྡུར་གཙོ་བོ་དོན་ཚན་གསུམ་རེ་ཞིག་སྒང་ལ་ཡང་བཀའ་མོལ་གནང་ཡ་རེད་ཤག་དེ་བྱེད་དུས་ཙམ་པ་ད་དང་པོ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་གཞོན་སྐྱེས་ཚོས་མཉམ་ཞུགས་ག་འདྲས་གནང་དགོས་ཡོད་མེད། ད་ག་ནང་བཞིན་ཡང་གཞོན་སྐྱེས་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་མཉམ་ཞུགས་གནང་བའི་སྐབས་ལ་ཡང་ཁོ་རང་ཚོ་དཀའ་ངལ་དང་གདོང་ལེན་བྱེད་དགོས་ཡ་ག་རེ་འཕྲད་ཀྱི་འདུག་དེ་དང་ཆབས་ཅིག་ཏུ་ད་ང་ཚོ་དམངས་གཙོའི་གི་ལམ་ལུགས་འདིའི་ནང་ལོགས་ལ་ཡང་གཞོན་སྐྱེས་ཀྱིས་ཨ་ནི་ཅིག་མཉམ་ཞུགས་བྱེད་དུས་ཙམ་ལ་ཡང་ཨ་ནི་ག་འདྲས་བྱེད་དགོས་དེ་འདྲས་ཀྱི་ཐོག་ལ་ཡང་གཞོན་སྐྱེས་ནང་ཁུལ་ལ་ཡང་ཅིག་གྲོས་བསྡུར་བྱེད་ཡག་གི་ད་དོན་ཚན་གཙོ་བོ་གསུམ་དེ་འདྲས་ཅིག་སྒང་ལ་ཡང་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཁག་ཅིག་རེད། ད་ག་ནང་བཞིན་སྤྱི་འཐུས་ཡང་ཁག་ཅིག་འདུག་ལ། ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཡང་ལས་འགུལ་སྤེལ་གནང་མཁན་དེ་འདྲས་ཀྱི་མི་སྣ་གང་ལ་གང་འཚམ་ཅིག་ཁོང་ཚོ་ལ་ཡང་གཏམ་བཤད་འདུག་གནང་རེད་ཤག་དེ་དང་ཆབས་ཅིག་ཏུ་ད་ལྟའི་གི་ཚོགས་འདུ་འདིའི་ཐོག་ལ་ཡིན་པ་ཡིན་ན་གཞོན་སྐྱེས་སྣེ་ཁྲིད་མི་སྣ་30་ལྷག་ཙམ་འདུག་ཟེར་མཉམ་ཞུགས་གནང་བྱས། དེ་རིང་ནས་བརྩིས་པའི་ད་ཉི་མ་ལྔ་ཅིག་རིང་ལ་ཡང་ཁོ་རང་ཚོ་འདུག་ཟེར་ཚོགས་འདུ་མུ་མཐུད་ཚོགས་གནང་ཡ་རེད་ཤག་གཞན་ཡང་རྩེད་མོ་དང་འབྲེལ་བའི་གནས་ཚུལ་ཞིག་ལ། ཨ་ཕ་གསེར་གྱི་ཕོར་པ་རྐང་སྤོལ་རྩེད་འགྲན་གྱི་མཐའ་མའི་རྒྱལ་ཁ་དེ་ཨུ་རི་ས་རུ་ཁག་ལ་ཐོབ་ཡོད་པ་རེད་འདུག་ཨ་ཕ་གསེར་གྱི་ཕོར་པ་རྐང་སྤོལ་རྩེད་འགྲན་མཐའ་མ་དེ་ཁ་སང་ཕྱི་ཚེས་29་ཉིན་ཨུ་རི་ས་རུ་ཁག་དང་བལ་ཡུལ་རུ་ཁག་གཉིས་ཀྱི་བར་ལ་རྩེས་ནས། ཨུ་རི་སས་སྤོ་ལོ་གཉིས་བླུགས་པའི་ཐོག་ནས་རྒྱལ་ཁ་ཐོབ་ཡོད། ཁ་སང་རྩེད་འགྲན་ཉིན་མཐའ་མའི་སྐུ་མགྲོན་གཙོ་བོར་དཔལ་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་བདག་མོ་བསོད་ནམས་དཔལ་སྐྱིད་ལགས། དེ་བཞིན་དམིགས་བསལ་སྐུ་མགྲོན་དུ་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་ཟུར་པ་དང་སྐུའི་ཚ་མོ་སྲས་མོ་མཁའ་འགྲོ་ལགས་དང་། ཤེས་རིག་དྲུང་ཆེ་ཟུར་པ་རབ་བརྟན་ཕྱག་མཛོད་ཚང་ལགས་གཉིས་དང་། གཞན་ཡང་ས་གནས་སུ་གནས་འཁོད་གནད་ཡོད་མི་སྣ་ཁག་ཅིག་ཕེབས་སོང་བ་དང་། ལྷག་པར་དུ་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་ཤེས་རིག་དྲུང་ཆེ་ཟུར་པ་རབ་བརྟན་ཕྱག་མཛོད་ཚང་ལགས་ནས་རྩེད་འགྲན་པ་རྣམ་པས་འགྲན་བསྡུར་གཙང་མ་གནང་བར་བསྔགས་བརྗོད་གནང་ཞིང་། རྩེད་རིགས་ནི་འཕྲོད་བསྟེན་ཙམ་མ་ཡིན་པར། བརྒྱུད་ལམ་འདིའི་ཐོག་ནས་ཤེས་བྱ་མང་པོ་གོ་རྟོགས་ཡོང་རྒྱུའི་ཕན་ཐོགས་ཡོད་པ་ལམ་སྟོན་གནང་ཡོད། འཕྲོད་བསྟེན་རེད། དེ་ག་ནང་བཞིན་ད་སྤོ་ལོའི་རྩེད་མཁན་རྩེད་མོ་ཟེར་མཁན་དེ་ང་ཚོའི་གི་བསམ་བློ་ཅུང་བཏང་བ་ཡིན་ན་ད་རྩེད་མོ་རེད། ད་ག་དམིགས་བསལ་གྱི་དོ་སྣང་གང་བྱེད་ཀྱི་མ་རེད། ཡིན་ནའི་རྩེད་མོ་ལ་ཡ་ཨ་ནི་རྩེད་སྟངས་ཡག་པོ་རྩེད་པ་ཡིན་ན་ཨ་ནི་ཤེས་ཡོན་མང་པོ་སྦྱོང་གི་ཡོད་རེད། ངར་པོ་ཞེ་དྲག་རྩེད་གནང་སོང་། གཙང་མ་ཞེ་དྲག་རྩེད་གནང་སོང་། དེ་ང་ཞེ་དྲག་གི་ད་ལྟ་དགའ་པོ་བྱུང་། ཐུགས་རྗེ་གནང་། རྒྱ་གར་ལྷོ་ཕྱོགས་ནས་ཕེབས་པ་ཨུ་རི་ས་རུ་ཁག་ལ་ཨ་ཕ་གསེར་གྱི་ཕོར་པའི་རྒྱལ་ཁ་ཐོབ་ཡོད་ནའང་། རྩེད་འགྲན་པ་བསྟན་འཛིན་གྲགས་ལྡན་ལགས་རྩེད་འགྲན་འདིའི་ཁྲོད་འདས་གྲོངས་སུ་གྱུར་ཡོད་སྟབས། དགའ་སྐྱོ་ཟུང་འབྲེལ་གྱི་སེམས་ཚོར་ཞིག་བྱུང་ཡོད་པ་གསུངས་གནང་གི་འདུག་ད་ལན་གྱི་ཀོམ་པི་ཊི་ཤན་འདི་དཔེ་ག་ལབ་དགོས་རེད། ད་མིག་སི་ཨོཕ་ཕི་ལིང་སི་འདྲ་བོ་ཅིག་ཆགས་སོང་ར། ཨ་ནི་ཅིག་སྐྱིད་པོ་ཡོད་པ་བྱེད་རོགས། སྐྱིད་པོ་ཡོད་པ་མཉམ་དུ་ལ་ཡང་ཅིག་སེམས་ནང་ལ་ཅིག་ཐོབ་ཐང་ཅིག་ད་མེད་པ་ཆགས་རོགས། དེ་གི་ཡང་ཅིག་དཀའ་ངལ་འདྲ་བོ་དེ་ཅིག་སེམས་ནང་ལྷག་བསྡད་འདུག་ཨ་ནི་ཚོར་བ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ཁོ་རང་གི་དམིགས་ཡུལ་འདྲ་བོ་ཅིག་ད་ཁོ་རང་རྩེད་མོ་ཞེ་དྲག་དགའ་བོ་རེད་རོ། ཨ་ནི་ཅིག་ཁོ་རང་མེད་པ་ཆགས་ཡ་དེ་བས་ཅིག་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། ཡིད་མ་ཆེས་པ་འདྲ་བོ་ཅིག་དེ་འདྲ་ཡོང་གི་རེད། ཅིག་བསམ་བསམ་མེད་པ་འདྲ་བོ་ཅིག་དེ་འདྲ་ཆགས་སོང་རོ། ཨ་ནི་ཁོ་རང་གི་དམིགས་ཡུལ་འདྲ་བོ་ཅིག་འགྲུབ་པ་འདྲ་བོ་ཅིག་ལ་ངོས་འཛིན་གྱི། ཕྱི་ལོ་2024་ལོའི་ཨ་ཕ་གསེར་གྱི་ཕོར་པའི་རྒྱལ་ཁ་ཐོབ་མཁན་ཨང་དང་པོ་ལ་ཧིན་སྒོར་འབུམ་གཅིག་དང་ཕྱེད་ཀ་དང་། ཨང་གཉིས་པ་བལ་ཡུལ་རུ་ཁག་ལ་སྒོར་མོ་འབུམ་གཅིག་སོགས་གནང་སོང་བ་དང་ཆབས་ཅིག་ལོ་རྗེས་མའི་ཨ་ཕ་གསེར་གྱི་ཕོར་པ་རྐང་སྤོལ་འགྲན་བསྡུར་དེ་སྒང་ཏོག་ས་གནས་སུ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཨ་ཕ་གསེར་གྱི་ཕོར་པ་2025་དེ་བཞིན་རྒྱ་གར་བྱང་ཤར་ས་གནས་སྒང་ཏོག་ཏུ་ཚུགས་གཏན་འཁེལ་བས། རྩ་བའི་ཐེངས་འདིའི་རྐང་སྤོལ་རྩེད་འགྲན་དེ་ནི་བཙན་བྱོལ་ནང་དུ་དཔེ་གསར་ཐེངས་དང་པོ་ཞིག་ཆགས་ཡོད་པ་དང་། དོན་གྲུབ་གླིང་གཞིས་ཆགས་སུ་འཚོགས་པའི་ཉིན་གྲངས་14་རིང་གི་རྩེད་འགྲན་ཁོངས་སུ་རྒྱ་གར་དང་བལ་ཡུལ་ནས་སྐྱེས་པ་རང་ལོ་40་ཡན་ལོན་པ་རུ་ཁག་14་ནས་མཉམ་ཞུགས་གནང་ཡོད་པ་རེད། ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།